ལྷན་རྒྱས་སྐུ་ཁམས་བཟང་། ད་རིང་སྤྱི་ལོ་2026ཟླ་བ་4པའི་ཚེས་15གཟའ་ལྷག་པའི་འཛམ་གླིང་ཤེས་རྟོགས། Tibet Global Insights གི་ཉིན་རེའི་གསར་འགྱུར་ལ་གསན་གཟིགས་གནང་བར་དགའ་བསུ་ཞུ། གསར་འགྱུར་ལས་ཁུངས་ཁག་གིས་གནས་ཚུལ་སྤེལ་བ། ད་རིང་ང་ཚོས་དམག་འཁྲུག་གི་ཛ་དྲག་དང་ཞི་བདེའི་རེ་བའི་བར་གྱི་འགྱུར་ལྡོག་འགྲོ་བཞིན་པའི་འཛམ་གླིང་གི་གནས་སྟངས་སྐོར་དང་། ཧོར་མུ་ཛ་མཚོ་ཁུལ་ནང་ཨ་རི་གི་མཚོ་དམག་བཀག་སྡོམ་ལ་རྒྱ་ནག་གིས་ཁ་ཐུག་ཁ་གཏད་གཅོག་ཐབས་བྱེད་ཀྱི་ཡོད་པ། རྒྱལ་སྤྱིའི་དངུལ་རྩིས་ཚོགས་པ་IMFགིས་འཛམ་གླིང་གི་དཔལ་འབྱོར་ཉམས་རྒུད་དུ་འགྲོ་བའི་ཉེན་བརྡ་གཏོང་བཞིན་པ་དང་། ཡང་རྒྱ་གར་ནང་སྲིད་དོན་གྱི་འགྱུར་བ་ཆེན་པོ་འགྲོ་བཞིན་པ། དེ་བཞིན་ཡུ་རོབ་ཀྱི་དབུ་ཁྲིད་ཚོས་རང་ཉིད་ཀྱི་ལམ་ཁ་གསར་པ་ཞིག་འཚོལ་བཞིན་ཡོད་པ་བཅས། ཞིབ་ཕྲའི་གནས་ཚུལ་མུ་མཐུད་གསན་རོགས། རྒྱལ་སྤྱིའི་གནས་ཚུལ། ཐོག་མ། དཀྱིལ་ཤར་གྱི་གནས་སྟངས་ལ་བལྟས་ན། དེ་རིང་ཞོགས་པ་ཨལ་ཇ་ཛི་རི་ཡའི་གསར་ཁང་གིས་གནས་ཚུལ་སྤེལ་བར་ལྟར་ན། ཨ་རིའི་རྒྱ་མཚོའི་དམག་དཔུང་གིས་ཨི་རན་ལ་རྒྱ་མཚོའི་བཀག་སྡོམ་བྱས་པ་དེ་ཨི་རན་གྱི་ཕྱིར་ཚོང་དང་ནང་འདྲེན་གྱི་ལས་ཀ་ཡོངས་རྫོགས་བཀག་འགོག་བྱས་འདུག་ད་ལྟ་ཁུལ་དེའི་མཚོའི་ནང་སྣུམ་གྱི་གྲུ་གཟིངས་བརྒྱ་ཕྲག་མང་པོ་འགྲོ་ས་མེད་པར་ལུས་ཡོད་པ་རེད་འདུག་ཡིན་ན་ཡང་དེའི་ཁྲོད་གནས་ཚུལ་ཛ་དྲག་པོ་ཞིག་ཐོན་པ་ནི། རྒྱ་ནག་དང་འབྲེལ་བ་ཡོད་པའི་སྣུམ་འདྲེན་གྲུ་གཟིངས་Rich Starry་ཞེས་པ་དེ་ཧོར་མུ་ཛ་མཚོ་ཁུལ་བརྒྱུད་ནས་བདེ་ལེགས་ངང་འགྲོ་ཐུབ་པ་བྱུང་འདུག་དེ་ནི་ཨ་རིའི་བཀག་སྡོམ་ལ་ནུས་པ་མེད་པ་ལྟ་བུ་བཟོས་ཡོད་པར་བརྟེན། ཨ་རི་དང་རྒྱ་ནག་གཉིས་ཀྱི་བར་ལ་འགལ་ཟླ་ཆེན་པོ་ཞིག་བཟོས་ཡོད་པ་རེད་འདུག་ཨལ་ཇ་ཛི་རི་ཡའི་གསར་ཁང་ལ་ཨི་རན་གྱི་རྒྱལ་ས་ཏེ་ཧྲན་ལ་ཡོད་པའི་ཉམས་ཞིབ་པ་ཚོས་ཉེན་བརྡ་བཏང་བར་ལྟར་ན། ཨ་རིའི་བཀག་སྡོམ་དེ་ནི་ད་ལྟ་གནས་སྐབས་དམག་མཚམས་བཞག་པའི་གྲོས་མཐུན་ལ་རྡོག་རོལ་གཏོང་གི་ཡོད་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་བཅས་བཤད་འདུག་དེ་བཞིན་རྒྱ་ནག་གཞུང་གིས་ཨ་རིའི་བྱེད་སྟངས་དེ་ནི་ཉེན་ཁ་ཚ་པོ་དང་འགན་འཁུར་མེད་པའི་བྱེད་སྟངས་ཅིག་རེད་ཅེས་སྐྱོན་བརྗོད་བྱས་འདུག་ཁོ་ཚོས་ནུས་ཤུགས་བདེ་འཇགས། Energy Security ནི་འགལ་མི་ཆོག་པའི་ཐིག་དམར་པོ་ཞིག་ཡིན་པས། དེ་ལ་ཐེ་ཇུས་བྱེད་མི་ཆོག་པའི་ཉེན་བརྡ་ནན་པོ་གཏོང་ཡོད་པ་རེད་འདུག་ཅེས་Asia Times་གིས་གནས་ཚུལ་སྤེལ་བ། ཡིན་ན་ཡང་། ད་ལྟ་ཚང་མས་པ་ཀི་སི་ཐན་གྱི་རྒྱན་འཛུགས་ཡང་ན་Islamabad Gamble་ཞེས་པའི་ལས་འཆར་དེའི་སྐོར་ལ་གླེང་བཞིན་ཡོད་པ་རེད་འདུག The Washington Post་གསར་ཁང་ནས་གནས་ཚུལ་སྤེལ་བར་ལྟར་ན། སྲིད་འཛིན་ཀྲམ་གྱིས་ཆུ་ཚོད་48ནང་པ་ཀི་སི་ཐན་ནང་དུ་ཞི་བའི་གྲོས་མོལ་བསྐྱར་དུ་དབུ་འཛུགས་བྱེད་རྒྱུ་ཡིན་པའི་གསལ་བསྒྲགས་གློ་བུར་དུ་བྱས་འདུག་དེ་ནི་སྲིད་འཛིན་གཞོན་པ་ཇེ་ཌི་ཝེན་སི་ལགས་ནི་གྲོས་མོལ་གཙོ་བོ་གནང་མཁན་དེ་ཡིན་པ་དང་། ཁོང་གི་དམིགས་ཡུལ་ནི་གན་རྒྱ་ཆེན་པོ་Grand Bargain་ཞེས་པ་ཞིག་བཞག་རྒྱུ་ཡིན་པའི་འཆར་གཞི་ཞིག་ཡོད་པ་རེད་འདུག་རྒྱ་ཆེན་པོ་དེའི་ནང་དོན་གཙོ་བོ་དགོས་པ་ནི། ཨི་རན་གྱིས་ལོ་20འི་རིང་རྡུལ་ཕྲན་མཚོན་ཆའི་ལས་གཞི་མཚམས་འཇོག་བྱེད་དགོས་པ་དང་། ཨ་རིའི་ཕྱོགས་ནས་ད་ལྟ་རྒྱ་མཚོའི་བཀག་སྡོམ་བྱས་པ་དེ་མཚམས་འཇོག་བྱེད་རྒྱུ་ཡིན་པ་དེ་རེད་འདུག་ཡང་གནས་ཚུལ་གཞན་ཞིག་ནི། ཁེ་ན་ཌའི་ནུས་ཤུགས་Energy་ཕྱིར་ཚོང་བྱེད་རྒྱུའི་ལས་གཞི་ཁག་མགྱོགས་སུ་གཏོང་རྒྱུའི་འཆར་གཞིའི་ཁྲོད། ཁེ་ན་ཌའི་སྲིད་བློན་མཱག་ཀར་ནི་ཡིས་རྒྱ་ནག་ལ་འབྲེལ་བ་བྱས་ཏེ། པེ་ཅིང་གཞུང་གིས་འཕྲུལ་རིག་དང་མ་རྩ་འཛུགས་སྐྲུན་ཐོག་མཐོ་རིམ་གྱི་གྲོས་མོལ་འགོ་འཛུགས་བྱེད་ཀྱི་ཡོད་པ་རེད་འདུག་དེ་ནི་ཨ་རིའི་བརྒྱུད་ལམ་མ་ཡིན་པར་དཔལ་འབྱོར་གྱི་ལམ་ཁ་གསར་པ་ཞིག་བཟོ་རྒྱུའི་འཆར་གཞི་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཅེས་Eurasia Review་གིས་གནས་ཚུལ་སྤེལ་འདུག་དུས་མཉམ་དུ་འགྲོ་བ་མིའི་རིགས་ཀྱི་བདེ་སྡུག་གི་དཀའ་ངལ་ཡང་ཆེ་རུ་འགྲོ་བཞིན་པ་རེད་འདུག་རོ་ཧིན་གྱ་སྐྱབས་བཅོལ་བ་250ཙམ་ཞིག་ཨན་ད་མན་རྒྱ་མཚོའི་ནང་གྲུ་གཟིངས་ཨ་ལོག་ཐེབས་ཏེ་གར་སོང་ཆ་མེད་དུ་གྱུར་འདུག་གོང་དུ་བཤད་པའི་མཚོ་ཐོག་གི་དམག་དོན་ཛ་དྲག་གི་གནས་སྟངས་དེ་དག་ལ་བརྟེན་ནས་མི་འཚོལ་ཞིབ་བྱེད་པའི་ལས་ཀ་ལ་ཡང་འགོར་འགྱངས་དང་བཀག་འགོག་ཐེབས་བཞིན་ཡོད་པ་བཅས། ཨལ་ཇ་ཛི་རི་ཡས་གནས་ཚུལ་སྤེལ་བ། གཞན་ཡང་། ནུབ་ཕྱོགས་རྒྱལ་ཁབ་ཁག་གི་དབུ་ཁྲིད་ཚོས་ཧོན་འཐོར་དགོས་པའི་གནས་ཚུལ་ཞིག་ལ། ཨི་ཊ་ལིའི་གཞུང་གིས་སྲུང་སྐྱོབ་མཐུན་འབྲེལ་གྱི་གྲོས་མཐུན་Defense Pact་དེ་མཚམས་འཇོག་བྱས་པར་བརྟེན་ཧོན་འཐོར་བ་རེད་འདུག་ཨི་ཊ་ལིའི་སྲིད་བློན་ཇོར་ཇི་ཡ་མ་ལོ་ནི་མཆོག་གིས་ལེ་པ་ནན་ནང་ཡོད་པའི་ཨི་ཊ་ལིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞི་བདེའི་སྲུང་སྐྱོབ་དམག་མིའི་ཐོག་ཨི་ཟི་རལ་དམག་དཔུང་གིས་མེ་མདའ་རྒྱག་པའི་གནས་ཚུལ་ཐོན་པར་དེར་བཟོད་སྒོམ་བྱེད་ཐབས་བྲལ་བ་རེད་ཅེས་གསུངས་ནས། གྲོས་མཐུན་དེ་མཚམས་འཇོག་བྱེད་དགོས་དོན་གསུངས་འདུག་གནས་ཚུལ་དེའི་རྐྱེན་པས་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་བདུན་གྱི་ཚོགས་པ་G7་ནང་ས་ཁུལ་དེའི་དམག་འཁྲུག་ཐོག་ལྟ་བ་མི་མཐུན་པའི་གོད་ཆག་ཆེན་པོ་ཞིག་ཆགས་ཡོད་པ་རེད་འདུག་དེ་དག་ནི་Indian Express་གིས་གནས་ཚུལ་སྤེལ་བ་རེད་འདུག་འཛམ་གླིང་གི་དཔལ་འབྱོར་གནས་བབ་ལ་ལྟ་ན། ཁ་སང་། རྒྱལ་ཁབ་ཁག་གི་དཔལ་འབྱོར་དོ་དམ་བྱེད་པར་རོགས་རམ་བྱེད་མཁན་དང་། དཀའ་ངལ་སྐབས་སྔོན་རྩིས་རྒྱབ་སྐྱོར་བྱེད་མཁན་དང་། འཛམ་གླིང་དཔལ་འབྱོར་ལྷིང་འཇགས་ཡོང་བར་ལས་ཀ་བྱེད་མཁན་གྱི་རྒྱལ་སྤྱིའི་དངུལ་རྩིས་ཚོགས་པ་IMF་ཡིས་འཛམ་གླིང་གི་དཔལ་འབྱོར་སྔོན་དཔག་གི་སྙན་ཐོ་གསར་པ་ཞིག་བཏོན་འདུག་སྙན་ཐོ་དེའི་མིང་ལ། དམག་འཁྲུག་གི་གྲིབ་བསིལ་འོག་གི་འཛམ་གླིང་དཔལ་འབྱོར། ཡང་ན། Global Economy in the Shadow of War་ཞེས་བཏགས་ཡོད་པ་རེད་འདུག་ཁོ་ཚོས་སྤྱི་ལོ་2026ལོའི་འཛམ་གླིང་གི་དཔལ་འབྱོར་རྒྱལ་སྤྱིའི་ ཚད་གཞི་དེ་བརྒྱ་ཆ་3.1་ལ་མར་བཅག་ཡོད་པ་རེད་འདུག་དངུལ་རྩིས་ཚོགས་པ་IMF་ཡིས་གསལ་པོར་བཤད་པར་ལྟར་ན། གལ་སྲིད་དཀྱིལ་ཤར་ཁུལ་གྱི་དཀའ་རྙོག་དེ་མེད་ན། འཛམ་གླིང་གི་དཔལ་འབྱོར་འཕེལ་རྒྱས་ཀྱི་ཚད་གཞི་དེ་བརྒྱ་ཆ་3.4་བར་ཡར་རྒྱས་འགྲོ་རྒྱུའི་རེ་བ་ཡོད་པར་བཅས་སྙན་ཐོ་དེའི་ནང་འཁོད་འདུག་སྙན་ཐོ་དེའི་གཞི་རྩའི་སྔོན་དཔག་བྱས་པར་ལྟར་ན། དམག་འཁྲུག་དེ་ཁྱབ་ཆེན་པོར་མ་ཕྱིན་པར་བསྡད་ན། ད་ལོའི་འཛམ་གླིང་ཡོངས་ཀྱི་ཡུལ་ཐང་འཕར་ཆག་ཡང་ན་ཨིན་ཕི་ལེ་ཤན་དེ་བརྒྱ་ཆ་4.4་ལ་སླེབས་རྒྱུ་ཡིན་པར་བཤད་འདུག་ཡིན་ན་ཡང་ཁོ་ཚོས་ཉེན་བརྡ་ནན་པོ་བཏང་བ་དེ་ནི། གལ་སྲིད་ནུས་ཤུགས་ཨེ་ནར་ཇི་གི་དཀའ་ངལ་ལོ་རྗེས་མའི་བར་དུ་འཕྲད་པ་ཡིན་ན། འཛམ་གླིང་གི་དཔལ་འབྱོར་འཕེལ་རྒྱས་དེ་བརྒྱ་ཆ་2་ཙམ་ལ་མར་ཆག་སྲིད་པ་དང་། དེ་ནི་འཛམ་གླིང་ཡོངས་ལ་དཔལ་འབྱོར་ཉམས་ཆག་ཆེན་པོ། རི་སེ་ཤན་ཟེར་བ་དེ་འཕྲད་རྒྱུའི་ཉེན་ཁ་ཧ་ཅང་ཆེན་པོ་ཡོད་པ་རེད་ཅེས་དངུལ་རྩིས་ཚོགས་པ་IMF་གི་སྙན་ཐོའི་ནང་དེ་དག་བཀོད་འདུག་ཨ་རིའི་ནང་གི་གནས་ཚུལ། ཨ་རིའི་ནང་སྲིད་བདེ་འཇགས་དང་འབྲེལ་བའི་གནས་ཚུལ་གཅིག་ནི། གློག་ཀླད་བདེ་འཇགས་ཀྱི་ཐད་ནས་བཤད་ན། དེ་རིང་ཞོགས་པ་ཨ་རིའི་རྒྱལ་སྤྱིའི་ཉེན་རྟོག་ཁང་FBI་དང་། གཞི་རྩའི་མཐུན་རྐྱེན་བདེ་འཇགས་ལས་ཁུངས་CISA། རྒྱལ་ཡོངས་བདེ་འཇགས་ལས་ཁུངས་NSA་བཅས་ཀྱིས་མཉམ་འབྲེལ་ཐོག་ཛ་དྲག་གི་སྙན་ཐོ་དམར་པོ་ཞེས་པ་ཞིག་བཏོན་འདུག་ཨ་རིའི་གཞུང་གི་ལས་ཁུངས་ཁག་གིས་སྙན་ཐོ་འདི་བཏོན་དགོས་དོན་ནི། ཨི་རན་དང་འབྲེལ་བ་ཡོད་པའི་གློག་ཀླད་མཇུག་ཐོན་པ་ཧེ་ཀར་ཚོས་ཨ་རིའི་གལ་ཆེའི་གཞི་རྩའི་མཐུན་རྐྱེན་ཁག་ལ་གཏོར་རྒོལ་ཡང་ན་ཨེ་ཊེག་བྱེད་བཞིན་ཡོད་པ་རེད། དམིགས་བསལ་གྱིས་ཁོང་ཚོས་ཆུ་དང་། བཙོག་ཆུ་བཟོ་བཅོས་ཡང་ན་ཝེ་སི་ཊི་ཝ་ཊར། ནུས་ཤུགས་གློག་ལམ་ཡང་ན་ཨེ་ནར་ཇི་སིས་ཊམ་ཚང་མས་འཛིན་སྐྱོང་བྱེད་མཁན་འཕྲུལ་འཁོར་ལག་ཆ། Programmable Logic Controllers། ཁག་ལ་གནོད་འཚེ་གཏོང་བཞིན་ཡོད་པས། དེ་ཡིས་མི་མང་གི་ཉིན་རེའི་འཚོ་བ་ལ་དོ་ཕོག་ཆེན་པོ་བཟོ་སྲིད་པའི་ཉེན་ཁ་ཡོད་པ་རེད་ཅེས་གནས་ཚུལ་ཐོན་འདུག་ཡུ་རོབ་ནང་གི་གནས་ཚུལ། ཡུ་རོབ་ནང་གི་འགྱུར་བ་ཆེན་པོ་ཞིག་འགྲོ་བཞིན་པ་ནི་སྤེན་རྒྱལ་ཁབ་ཀྱི་ཁྲིམས་དོན་ཡིག་ཆ་མེད་པའི་གཞིས་སྤོ་བ་ཡང་ན་ཨི་མི་གྷི་རེན་ཊི་མི་གྲངས་འབུམ་ལྔ་ཙམ་ལ་བཟོད་ཡངས་ཡང་ན་ཨེམ་ནེ་སི་ཊི་གི་ལས་གཞི་གསར་པ་ཞིག་གི་འགོ་བཙུགས་ནས། ཚང་མར་སྤེན་ནང་སྡོད་ཆོག་པའི་ཆོག་མཆན་སྤྲོད་པ་དེ། མི་མང་པོར་ཧང་སང་བཅུག་ཡོད་པ་རེད་འདུག་ཨལ་ཇ་ཛི་རའི་གསར་ཁང་གིས་གསལ་བཤད་བྱས་པར་ལྟར་ན། ད་ལྟའི་ཆར་ཡུ་རོབ་ཀྱི་རྒྱལ་ཁབ་ཕལ་ཆེ་བས་གཞིས་སྤོ་བ་ཨི་མི་གྷི་རེན་ཊི་ཐོག་ལ་དམ་དྲག་བྱེད་པའི་སྲིད་ཇུས་འཛིན་བཞིན་ཡོད་ཀྱང་། སྤེན་གྱིས་དེ་ལྟར་བྱས་པ་དེ་ཡུ་རོབ་སྤྱི་ཡི་སྲིད་ཇུས་ཀྱི་ཁ་ཕྱོགས་ལ་ཐད་ཀར་ཁ་གཏད་བཅག་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་བཅས་ཨལ་ཇ་ཛི་རའི་གསར་འགྱུར་ཁང་གིས་གསལ་བཤད་བྱས་པ། རྒྱ་གར་ནང་གི་གནས་ཚུལ། དེ་ནི་རྒྱ་གར་གྱི་ཆབ་སྲིད་དང་དཔལ་འབྱོར་གྱི་འགྱུར་བ་གལ་ཆེན་གྱི་གནས་ཚུལ་ཁག་ཅིག་ཞུས་ན། རྒྱ་གར་གྱི་ཆབ་སྲིད་ལ་འགྱུར་བ་ཆེན་པོ་ཞིག་ཐོབ་འདུག་དེ་རིང་The Hindu གསར་ཁང་གིས་གནས་ཚུལ་སྤེལ་བར་ལྟར་ན། བི་ཧར་མངའ་སྡེའི་ནང་ཁ་སང་ནི་ཏིཤ་ཀུ་མར་ལགས་ལས་གནས་ནས་དགོངས་པ་ཞུས་པ་དང་། དེ་རིང་སམ་རཱ་ཅོ་དྷ་རི་ལགས་ཀྱིས་མངའ་སྡེའི་སྤྱི་ཁྱབ་བློན་ཆེན་གསར་པའི་དམ་འབུལ་ཞུ་གི་ཡོད་པ་རེད་འདུག་དེ་ནི་རྒྱ་གར་གྱི་སྲིད་དོན་ཚོགས་པ་BJP་ཡིས་མངའ་སྡེ་དེའི་ནང་དུ་ཐད་ཀར་དབུ་ཁྲིད་ཀྱི་གོ་གནས་བཟུང་བ་ཐེངས་དང་པོ་ཆགས་ཀྱི་ཡོད་པ་རེད་འདུག་དཔལ་འབྱོར་གྱི་ཐོག་ནས་བཤད་ན། རྒྱ་གར་གྱིས་འཛམ་གླིང་གཞན་དང་མ་འདྲ་བར་རྒྱལ་སྤྱིའི་དངུལ་རྩིས་ཚོགས་པ་IMF་ཡིས་རྒྱ་གར་གྱི་དཔལ་འབྱོར་འཕེལ་རྒྱས་ཀྱི་སྔོན་དཔག་དེ་བརྒྱ་ཆ་6.5་ལ་ཡར་སྤར་འདུག་དེ་དང་མཉམ་དུ་ཡང་ཁ་སང་སྲིད་བློན་མོ་དི་མཆོག་གིས་ཧིན་སྒོར་འབུམ་120་ཡང་ན་ཨ་མི་རི་ཀའི་ཌོ་ལར་བི་ལིན་1.4་གནས་པའི་ལྡི་ལི་ལྡེ་ར་ལྡུན་བར་གྱི་དཔལ་འབྱོར་འགྲོ་ལམ་ཆེན་པོ་དེ་དབུ་འབྱེད་གནང་ཡོད་པ་རེད། ལམ་དེས་རྒྱ་གར་བྱང་ཕྱོགས་ཀྱི་དངོས་ཟོག་སྐྱེལ་འདྲེན་གྱི་ལས་ཀ་ལ་གསར་བརྗེ་ལྟ་བུའི་འགྱུར་བ་གཏོང་གི་ཡོད་པ་རེད་འདུག་དེ་ནི་སྔོན་མ་ལྡི་ལི་ནས་ལྡེ་ར་ལྡུན་བར་ཆུ་ཚོད་5་ཙམ་འགོར་གྱི་ཡོད་པ། ད་ཆ་ཆུ་ཚོད་2་དང་ཕྱེད་ཀའི་ནང་སླེབས་ཀྱི་ཡོད་པ་རེད་འདུག་གནད་དོན་སྙིང་བསྡུས་དང་མཇུག་བསྡོམས། ཧོར་མུ་མཚོ་ཁུལ་ནང་ཨ་རི་དང་རྒྱ་ནག་གཉིས་ཀ་ཁ་གཏད་དུ་ལངས་ཏེ་གནས་སྟངས་ཛ་དྲག་ཏུ་འགྱུར་བཞིན་ཡོད་པ། གལ་སྲིད་ཞི་བའི་གྲོས་མོལ་ལམ་ལྷོང་དུ་མ་བྱུང་ན། འཛམ་གླིང་ཡོངས་ལ་དཔལ་འབྱོར་ཉམས་ཆག་ཆེན་པོ་འགྲོ་སྲིད་པའི་ཉེན་བརྡ་IMF་ཡིས་གཏོང་ཡོད་པ། ཨ་རིའི་གལ་ཆེའི་གཞི་རྩའི་མཐུན་རྐྱེན་ཁག་ལ་གློག་ཀླད་བརྒྱུད་ནས་གཏོར་རྒོལ། Cyber Attack། བྱེད་རྒྱུའི་ཉེན་ཁ་ཡོད་པའི་ཉེན་བརྡ་FBI་ཡིས་གཏོང་བ། ད་ལྟ་འཛམ་གླིང་ཡོངས་ཀྱིས་པ་ཀི་སི་ཐན་ལ་བལྟས་ནས་བསྡད་ཡོད། གལ་སྲིད་གྲོས་མོལ་ལམ་ལྷོང་མ་བྱུང་ན། རྒྱ་མཚོའི་བཀག་སྡོམ་དེ་མུ་མཐུད་གནས་རྒྱུ་དང་། གནས་སྟངས་དེ་བས་ཀྱང་ཉེན་ཁ་ཆེ་རུ་འགྲོ་རྒྱུ་རེད་འདུག་ཅེས་དེ་རིང་གི་འཛམ་གླིང་ཤེས་རྟོགས་Tibet Global Insights གི་གནས་ཚུལ་ཞུས་ཟིན་པ་ཡིན། དེ་རིང་གི་གནས་ཚུལ་མཁོ་སྤྲོད་བྱེད་ས་རྣམས་ནི། Al Jazeera། The Indian Express། International Monetary Fund། IMF། The Washington Post། Office of Prime Minister of Canada། Eurasia Review། The Hindu། བཅས་ཡིན། སང་ཉིན་ཡང་ཉིན་རེའི་གསར་འགྱུར་གསན་གཟིགས་ཡོང་བ་ཞུ།